45་རེད་ད། 46་ལ་ཆང་ས་བརྒྱབ་ཡིན། སློབ་གྲྭ་ཐོན་ཡས་ལ་ལོ་12་འགོར་སོང་། འཛམ་བུ་གླིང་ལོ་བརྒྱད་ནང་ཐོན་དུས་ང་ལོ་12་འགོར་སོང་། བོད་ཡིག་དཔེ་ཁག་པོ་འདུག་ང་བོད་ཡིག་སྦྱང་དགོས་ཤེས་མི་འདུག་རྗེས་ལ་འོང་ལྟ་ཡིན་པ། བོད་ཡིག་ལས་བོད་ཡིག་དགེ་རྒན་ཁག་ཁག་འདུག་སློབ་གྲྭ་ཐོན་ནི་ད་གརལ་ཕྲེན་ཌི་ཆང་ས་རྒྱབ་ར། ཆང་ས་རྒྱབ་ནས་ཕྲུ་གུ་གཅིག་ད་བྱུང་སོང་ད། ད་ཆང་ས་རྒྱབ་ནས་ཕྲུ་གུ་བཟོས་པ་རེད། ད་ཧ་ཅང་ལོ་46་ལ་འདུག་45་སླེབས་པ་ར། ད་འགྲོ་འགྲོ་གི་ལབ་འདུག་མེ་མདའ་མདེའུ་རྫོགས་འགྲོ་ད་འགྱོ་བཟོས་མ་འདུག་ད། འགྲོ་འགྲོ་ལབ་འདུག་ཡ། ཕྲུ་གུ་བཟོས་ཆ་ཤེས་ཡོད་ཟེར་བ། མེ་མདའ་མདེའུ་རྫོགས་འགྲོ་ད་བཟོས་ཤེས་མ་འདུག་ཕྲུ་གུ་དགོས་ན་ད་ཟེར། ཨ་ནི་ང་ག་ཚོད་ཆ་ཤེས་ན་འདི་ཚོ་ཆ་ཤེས། ཤོ་ལེ་བསྟན་པའི་ཤོ་ལེ། ཤོ་ལེ་ལ་ལ་ས་ཨ་མི་ཏ་བ་ཅན་གྱི་མདེའུ་གཅིག་ཟ་པ་ཏོ་རེ་ཡོང་དུས་ལ་ལས་ཟེར། ང་འདུ་ཤི་ར་སྐད་ཆ་ཟླ་བ་པོ་ཅན། ད་ཁ་ལས་འདུག་དཀོན་མཆོག་གྲོགས་ཚོགས་ར། སོ་སོ་སྐྱེ་དམན་ལ་ཆང་ས་རྒྱག་ཕ་མ་གི་འོང་ལ་ཟེར་ནས་སྤུ་གུ་བཟོས་ན་ཞུ་འགོར་གི་འདུག་ད། ད་སྤུ་གུ་བཟོས་པ་འཛམ་གླིང་སྐོར་ར་རྒྱག་འགྲོ། མི་གྲོང་པ་ལ་ཕྱེད་ཀ་ལ་སྤུ་གུ་སྐྱེས་ཤིག་ཐེངས་མ་གཅིག་གི་འཛིན་མོ་ན་ཐེངས་མ་ཕྱེད་ཀ་ལ་སྤུ་གུ་སྐྱེས་འདུག་མི་གཞན་གྲོང་པ་ལ་ད། སོ་སོ་སྐྱེ་དམན་ལ་ཡང་སྐོར་ར་འདུག་རྒྱག་འགྲོ་སྤུ་གུ་སྐྱེས་ད། ད་རྗེས་ལ་སྐྱེས་སོང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཡོ་ད་སྐྱེས་འདུག་པ་ལ་དཀའ་ལས་འདུག་རྒྱ་གར་ཡིན་ན་སྤུ་གུ་སྐྱེས་འདུག་པ་ལ། ཆུ་ཚོད་དེ་ག་ཚོད་དང་། ཁ་དམ་འགྲོ་ཅིག་གིས་ཤོག་འགྲོ་ཅིག་གིས་ཁ་ལག་འགྲོ་ཅིག་གིས་ཤིང་ཏོག་འགྲོ་ཅིག་ད་སྒོ་དེ་ག་ཚོད་འགྲོ་འགྲོ་དེ་མ་རེད་ཁ་ནས་རེད་དཔེ་བློ་ལྗང་གུ་རེད་ཏག་པ་ཚོད་མུ་བ་རག་གོ་ལར་ཀ་ཧོ་ཨེ་མུ་བ་རག་གོ་ལར་ཀི་ཧོ་ཨ་དེ་ལས་མི་འདུག་སྤུ་གུ་བཟོ་མཁན་ཁྱེད་རང་རོགས་ཡ་ཤོག་ལ་སྙམ། བཟོས་འདུག་གོ་ལ་སྐད་རྒྱབ་ནས་བཟོས་པ་ད་ཤོག་ད་ཡ་ཤོག་ད་འགྲོ་ཡ་ཤག་ཨམ་ཆི་གཅིག་པ་གཅིག་རྐྱང་ང་ཡ་མགོ་ལ་གོས། ཕ་ལ་དེ་ལ་ང་ལ་ཡ་ཅང་ཨམ་ཆི་ང་ལས་ཕ་ཚོར་ཟེར་བ་ཅང་། ལས་ཤེས་ལ་འཇུ་དགོས་འདུག་སྐད་རྒྱག་དགོས་འདུག་ཤུགས་རྒྱག་དགོས་འདུག་ད་པ་བ་དང་པོ་རེད་ང་ཡིན། ལོ་ད་ཡར་སླེབས་ཡོད་པ་ཞིག་ད། པ་བ་དང་པོ་རེད་ང་མི་ཚེ་ནང་ལ། ད་སྐུ་ཅི། པ་བ་དང་པོ་ཞིག་ང་ལ་ཡོད་ད་ངས། སྤུ་གུ་སྐྱེས་འདུག་པ་ལ། ནང་ནས་བཏང་འགྲོ་མ་འགྲོ། ནང་ནས་བཏང་ནས་རྒྱུག་མ་གཏོགས། ཕ་གའི་མ་གའི་ཉིན་དེ་སྐྱེས་ཡོང་གི་འདུག་ནང་ལ་ཅིག་རྡོག་རྡོག་ཅིག་ཤུགས་ཆེན་པོ་ཅིག་རྒྱག་གི་འདུག་ཡ། སུ་སོང་ཅི། Doctor, one minute. My baby is coming in. དེ་བཞིན་གཉེན་ནི་ལྷོད་ལྷོད་ཅིག་ནང་བཏང་འགྲོ་གི་འདུག་ད། ཤུགས་གཅིག་རྒྱག་གཅིག་རྒྱག་དེ་མ་རེད། མ་འདི་ལ་ཅིག་མགོ་ཐོན་སོང་ཨ་ཡོད་ག་ས། མགོ་ལ་སྐར་མ་15་བསྡད་ཅོ་ད། ད་ཨ་ནི་སྟོན་འོང་ང་། ཤུགས་རྒྱག་ཤུགས་རྒྱག་མགོ་ཐོན་སོང་། ཨ་ནི་མགོ་ནས་མཐོང་གི་འདུག་གི་ནི་རིང་པོ་ཆགས་ཡ་ཅོ་མགོ་ཐོན་སོང་། ད་ཞེ་བུ་མོ་ཁོ་རིང་པོ་ནི་མདོག་སྙུག་པའི་མདོག་ཡ། ད་ང་ཞེ་ཅོ་རྗེས་མ་ཞྭ་མོ་ཡོད་ན་ཞྭ་མོ་གང་ས་ཁེ་ས་ཡོད་མ་རེད། ཞྭ་མོ་གང་ལྷ་ཡ་ཅོ། ད་ང་རྣམ་ཐར་གྱི་བུ་མོ་བྱས་འདི་ག་ད་ཞྭ་མོ་མགོ་རིང་པོ་བྱས། ད་ག་རེ་བྱུང་འདུག་དཔེ་ས། Doctor, please, please ལབ་ཅང་don't worry, don't worry ཟེར། དེ་ད་སྐད་ཟེར། ལུང་པ་གཞན་པ་ཡིན་ན་རྒྱ་གར་འགྲོ་བ་ཡིན་ན་6 foot, 7 foot རེད། ཧར་ཡང་ན་མི་སུ་རིང་པོ་ཡོད་པན་ཇ་བི་དེ་ཚོ། སྤུ་གུ་པའུན་4། ཁ་ཤས་ད་སྤུ་གུ་འགྲོ་གི་འདུག་པའུན་3་མ་རེད། ཨ་ག་རེད་སྤུ་གུ་རེད་ལན། ད་བལ་མ་ཡིན་མ་རེད། ཟི་གུ་གཅིག་གཅིག་པ་ཞིག་མ་རེད། པའུན་8་དང་ཀུན། དཀོན་མཆོག་སུ་གཅིག་མ་ཐོན་ལས་སུ་དཀོན་མཆོག་ཇིམ་འགྲོ་གི་འདུག་ལས་སྐད། ངའི་བུ་མོ་ད། བལ་ཁོ་ཤ་རྒྱག་པ་ཏིག་ཏིག་ཁོ་ཐོན་ལས་སུ། ད་འགྲོ་འགྲོ་ལབ་ཅིག་རྒྱག་ས། ཨེ་འདྲ་ཨེ་འདྲ་བྱེད་དགོས་རེད། ཨེ་འདྲ་བྱེད་དགོས་རེད། ནི་འོ་མ་དེ་འདུག་རྒྱ་གར་དེ་ལ་དེ་མེད་པ་ཡ། འོ་མ་ཧ་ཅང་ཏེ་ཏེ་ར། དེ་ལ་ཡང་སྤུ་གུ་ཆུང་ཆུང་རེད། ཡང་ན་ཕོ་བ་ཡོད་མ་རེད། འོ་མ་དེ་ཨའུན་2་2་སྟེར་དགོས་རེད། ཆུ་ཚོད་3་3་སྟེར་དགོས་རེད་ཟེར། ད་དེ་དབྱིན་ཇི་སྤུ་གུ་ལ་ཡིན་ར། བོད་པ་སྤུ་གུ་ལ་ཨའུན་3་སྟེར་ད། མཚོ་པད་མ་ཉལ་འགྲོ། མཚོ་པད་མ་ཉལ་ཧ་གོ་ཡོད། ག་ཚོད་སྟེར་ན་རྒྱག་ཡ་མ་རེད། བོད་སྤུ་གུ་འདིར་ད། གང་ལྟར་ཨ་མ་འོ་མ་སྟེར་ད་ངས་ཁ་ཅིག་ཁ་ཆེ་མིག་མ་ལྟ། ང་ནི་ཞེས་ཞེས་འོ་མ་སྟེར་མི་འདུག་ཁ་ལ་འོ་མ་ཨའུན་3་སྟེར་ཡིན་ཟེར། ཁ་ལ་མཚོ་པད་མ་ཉལ་འགྲོ། ཁ་དང་དང་དུ་ལེན་པ། ད་ས་སོ་སོ་སྤུ་གུ་ར། ར་ཡ་སོ་སོ་སྤུ་གུ་ར། ཨ་ནི་ཉི་མ་ཁ་ཤས་ཤིག་ཡིད་ཆེས་མ་སོ་སོ་སྤུ་གུ་ཡིན་མེད་འགྲོ། ཨ་ནི་དོགས་པ་ཡིན་མ་རེད། ད་གྲོགས་པ་གཞན་པ་སྤུ་གུ་ལ་འོ་མ་རེད། ཨ་ནི་སོ་སོ་ནི་སྐྱེས་ཡོད་མ་རེད་བ། ད་སྐྱེ་དམན་ལ་སོ་སོ་སྐྱེས་ཐོག་ལ་ཧ་གོ་ད་ཡིན་རྗེས་སོ་སོ་མྱངས་ད་སོ་སོ་སྤུ་གུ་ཡིན་པ། ང་ནི་སྐུ་ཚོ་སོ་སྤུ་གུ་དེ་ང་རང་གི་ངའི་བུ་མོ་ཡིན། སྒོ་བྲལ་བྱ་ཡིན། ཕ་ད་སྤུ་གུ་ཚུར་དེ་ང་ཕ་ད་སོང་། ད་སྤུ་གུ་རོ། སྤུ་གུ་རོ། ད་སོ་སོ་སྤུ་གུ་ལ། ཨ་ག་ད་ནི་ཧ་ ད་ལྟ་བར་དུ་མི་ཚེ་ནང་དགའ་མ་མྱོང་། ཁྱོད་ཚོ་ཕྲུ་གུ་ཨ་ཁ་བཏང་འདུག་བ། དགའ་མྱོང་ཁྱེད་རང་ཚོ་ཨ་ཁ་བཏང་འདུག་བ། ཁྱོད་ཚོ་ཕྲུ་གུ་ཨ་ཁ་བཏང་ཡོད་གམ། ཨ་ཅེ་ན་ལ་ཌོག་ཊར་ལ་ཚོ་ཨ་ཁ་ཡིན་པའི་བཏང་བ་ད་ཨ་ཁུ་དེ་མི་ནི་ང་། ཨ་ཁ་བཏང་ཨ་ཁ་བཏང་སོང་ཡིན། དེ་ལས་མི་ཚེ། དེ་ལས་མི་ཚེ་གསེར་བཏང་བ་ན་ཤི། ཨ་ཁ་བཏང་སོང་དེབ་དང་ཇི་ག་འགྲོ་བ་ཡང་། ཆུ་ཚོད་4་པ་ལ། 4 PM poop. 7 PM pee. 9 PM milk. དཀོན་མཆོག་གསུམ་དེ་དེབ་སྐོར་དེ་ང་ཚོ་རེ་ཇི་སི་ཊར་སྐོར་རྒྱག་དེ་ནི་ང་མི་ཚེ་ནང་བྱེད་མ་ཡོང་དཀོན་མཆོག་ད་དེ་སྔོན་མ་ང་ཚོ་རྒྱ་གར་ནང་ནས་མེད་པ་སྙིང་རྗེ། ཨ་ཁ་བཏང་ན་རེ་ག་བཏང་ན་ཆབ་ཆེན་ཕ་ཁ་ཕ་ལ་ཇི་གི་ཆབ་ཆེན་སྤྲུལ་གི་རོ། ང་ཚོ་ལོ་གོམ་པ་རྒྱབ་ཐོག་ལ་ཨ་མའི་རྟ་རེ་ག་ཅིག་གོ་བཏང་ན་བཏང་ཡིན་ཞིག་ས་ཆ་དེ་གང་ས་ཉེ་རེད། མི་ནང་ལ་ཕ་ཁ་བཏང་ན་རེད། བུ་དེ་ཚོ་དཔེ་སྐྱིད་པ་བཏང་གི་བཏང་གི། ངའི་བུ་གཅིག་པ་དེ་ཚོ་ནི། ད་ཚོ་རྒྱ་གར་རེད་དེ་རེད་མི་འདུག་ཆབ་ཆེན་བརྗེ་པོ་རྒྱག་དུས་ཚོད་ལྟ་སྨན་ཁང་ལ་འགྲོ། ད་ཕྲུ་གུ་ག་ལེ་ག་ལེ་ཆེན་པོ་ཆགས་རོ། དེ་ཆེ་ར། ངའི་བུ་ད་དགུ་རྒྱུ་ན་ཡང་འགོ་བཙུགས་ད་བུ་ནི་ཕ་ཚོ་ད་ན་ང་ཟླ་བ་8་ཆགས་བུ་མོ་ཟླ་བ་8་ཟླ་བ་10་ཆགས་བུ་ཉི་ར་ཟེར་བུ་འདི་ནི་ལག་ཆ་ལ། བུ་ཟླ་བ་ནོར་ན་སྐྱེ་དམན་བཀའ་བཀྱོན་གནང་འདུག་སུའི་བུ་ལོས་དང་། མིང་འདི་ཞིག་ལ་འོ་ད་མི་ཐུག་ལ་བུ་ཟླ་བ་ག་ཚོད་ལ་ནི་གདོང་པ་ལྟ་ཡ་འདུག་པ། ཟླ་བ་ནོར་ཡོད་ཟེར་ང་ཞེད་ཞིག་འདུག་ཕ་ནི་ཟླ་བ་10་ལ་འོང་ཟླ་བ་10་རེད། ད་ཕྲུ་གུ་གཅིག་སྐྱེས་ལ་དཀའ་ལས་ཞུ་བྱུང་ཟེར་ན་དེ་ར་སྐྱེས་དུས་ཚོད་འོང་ད་གཉིས་ད་ར་ཡིན་པར་མི་འདུག་ར་ད་ངས་དེ་བས། ཨ་ཅག་ལགས་ཚང་མ། ཨ་མ་ལགས་ཚང་མ། རྨོ་མོ་ལགས་ཚང་མ། ཕྱག་འཚལ་ལོ། ངས་ལབ་ཡོད་ད། ད་ངས་མཐོང་སོང་། འཛམ་བུ་གླིང་སྲིད་པ་ཆགས་སྟངས་མཐོང་སོང་ད་ངས། དཀོན་མཆོག་དཀའ་ལས་འདུག་ད་དེ་ཕྲུ་གུ་དེ་ང་ཚོ་ཁྱོ་ག་ཚོ་ལ་སྐྱེ་ག་ཅིག་ན་ད་ཟླ་བ་3་ཙམ་ལ་ངས་མེད་རེད་ན་ནི་མ། ཐ་མ་ཁྱི་ཤི་ད། ཁྱེ་ནི་ཁྱི་ཤི་ད། ག་རེ་ཉ་མ་རྒྱུ། འདི་ཡིན་དུས་མི་འདུག་ན་རླུང་རླུང་ལངས་ནས་པ་ལ་སྙིང་རྗེ། དང་པོ་ཤོར་བ་ཨ་མ་ལགས་དེ་ཚོ་ཀུ་ཅུ་སོ་སོ་ལས་ཀ་བྱེད་ཡང་ཁྱོ་ག་ལ་ཕྱག་འཚལ་རོགས་བྱེད་དེ་ཡང་ང་ཚོ་སུ་ཉན་ད་ཤི་ནས་ལས་མེད་པ། Thank you. ཡིན་པས་ནས། གརལ་ཕེན་ག་ཏོ་རླུང་ཞེ་དྲག་ལངས་མི་འདུག་གརལ་ཕེན་ག་ཏོ་ད་ཀི་མེན་ཚོ་ལངས་བྱས་ད་གོང་མ་ཚང་མ་ར་གརལ་ཕེན་ག་ཏོ་རླུང་མ་ལངས་བྱས་གཅིག་ནོར་ན་ཁྱེད་མ་ཁྱེད་མ་ཉིན་ཉུང་ཉིན་ཉུང་ཁྱེད་མ་ཁྱེད་སང་ཉིན་ཤོག་ད་རིང་མ་གཏོགས་ཁྱེད་ཐང་ཆད་རེད་ཀི་མེན། གརལ་ཕེན་གརལ་ཕེན་ཀི་མེན་ཆ་ར་ཨ་ནི་དེ་ཞེ་དྲག་ཚ་འགྲོ། ད་སྤུ་སྐྱེ་ར་ཨ་ནི་ཚ་ཡ་གཟིགས་མོ་ཆ། མི་གཏོང་མི་འདེ། དེ་མི་ངུས་འདུག་ཁྱེད་གཏོང་མི་འདེ། ཨ་ནི་ལ་རླུང་ག་རེ་ང་ཧ་འདུག་ལ་ད་རླུང་ནང་གང་ཡར་འཛུལ་ད་རླུང་ལ་ཞིག་ནང་། ཨ་ནི་རླུང་ག་ཅི་ནང་ག་ཡ། རླུང་དེ་འདྲ་ལ་འདུག་ང་ནི་ང་རླུང་ལངས་མི་འདུག་ད་ཁ་ར་རླུང་མང་པོ་ལངས་ལ་ང་རང་རླུང་ལངས་ཡ་ཆ། མཚམས་མཚམས་རླུང་ཁ་ཅིག་ལངས་ཟེར་ར་ཧ་གོ་མ་ཟེར། འོ་འདི་ཞིག་རླུང་གོ་ནི་ལངས་འདུག་ཟེར་ཡ། ཧ་མ་གོ་ནི་རླུང་ལངས། ཨེ་འདི་རླུང་ག་ལངས་ཡ། ཡིན་པ་ཡིན་ན་ད། བཟའ་ཚང་ཆགས་པའི་ཕྲུ་གུ་སྐྱེ་ཐོག་ལ་འཁྲུག་པ་ཤོར་གི་འདུག་ད། དྲི་ཟའི་ཤོར་གི་འདུག་ད། དྲང་པོ་བཤད་པ་ཡང་ནོར་མལ་རེད་འདུག་ད། ངས་ཨ་ནི་ལབ་ཀྱི་འདུག་ང་ཡང་ཚང་མ་ལབ་ཀྱི་ནོར་མལ་རེད་འདུག་ད། ང་ཡི་སེམས་ཁུར་དུ་ས་ཁྱི་ཐུ་ནེ་ཏོ་ཏོ་དགོང་དག་ཐོན་རོགས་ཕ་ག་མ། ང་ད་ཉིན་གུང་སྐོར་སུབ་ཀྱི་སྲིད་འགྲོ་སོང་ཨོ་ཁོ་ལ་ཨ་ཨ་ལ་ཨ་ཨ་ལ་འདུག་འགྲོ་སོང་དེ་ནས་ལྟད་མོ་ལྟ་རོགས་ད་ཕྲུ་གུ་རེད་ཕྲུ་གུ་ཨ་མ་རེད་འདི་ཡོང་གི་རེད་སང་ཉིན་ཡར་རླུང་ཆར་ཡར་ཕྲུ་གུ་མཐོང་ར་ཡར། ཕྲུ་གུ་ཨ་མ་སྙིང་རྗེ་ག་ཞིག་ཡ་ཞེ་དུ་བཏང་ག་ཞིག་ཁྱོད་རང་ཚོ་ཨ་ལྟད་མོ་ལྟ་ག་ཞིག་འོ་ནི་ནི་ཕྲུ་གུ་ལ་ལྟ་ཟིན་སྙིང་རྗེ་ཨ་ཁ་མ་15་ཟིན་ཡ་རླུང་ལངས་ཚར། ཁ་ལག་སུས་བཟོས་རེད་ཨ། དང་པོ་ཁྱེད་རང་མཚན་མཚན་ང་བསྡད་མི་ཉིན་ལ་ཟེར་ཁྱེད་རང་ཨ་གོ་ཟོས་ཁ་ལག་བཟོས། སྔོན་མ་རྒྱ་གར་ཡིན་ན་པ་ཕ་ཨང་ཀི་དང་པོ་རེད། པ་ཕ་ཉི་མ་ཉིན་ལྔ་ཆོས་ཁང་རྒྱ་གར་ཟེར་ང་ཚོ་སྐབས་ལ་ད་ཡང་རྒྱ་གར་ཨ་དེ་ན་དཀོན་མཆོག་ཅེས་ལ་པ་ཕ་ཡིན་མདོག་མདོག་རེད་ད། པ་ཕ་པ་ཀུ་མ་རེད་དེ་ཚོ་ཉིན་རིང་མ་དེ་ཚོ་ཨ་མ་གིས་ཁ་ལག་དེ་པ་ཕ་ལ་སྐད་ཆ་དྲིས་ར་ཟེར། ཕྲུ་གུ་སྐད་ཆ་དྲིས་མ་པ་ཕ་ལ་སྐད་ཆ་དྲིས་ར། ད་རེས་ག་རེ་ཟེར་བ། ཡང་རྫོང་ད་རེས་ལ་ཕུག་དང་ཤ་ཟོས། ང་དང་ལ་ཕུག་དགོས་མཁོ་ར་མེད་ད་མི་ཚེ་ང་ལ་ཕུག་མཐོང་བ་ཁ་ལ་ཕུག་གོ་རྒྱུ་ཞིག་ད་འདུག་ད་པ་ཕ་ཟོས་ན་ང་ཚོ་ཟ་ཡ་རེད། ད་དེའི་ལོ་ཁར་ཤ་ཚང་མ་ཕྲུ་གུ། ཕྲུ་གུ་སྐྱབས་སུ་བཤད་རེད་ཤག་དང་པོ་ཕྲུ་གུ་བྱས། དེ་ནས་ཨ་མ་ལགས་བྱས། དེ་ནས་ཁྱི་ཡོད་ན་ཁྱི་བྱེད་ཀྱི་འདུག་པས། ཁྱི་ནི་པ་ཕ་བྱེད་ཀྱི་འདུག་པ་ཕ་ནང་པ་ཞི་བ་རེད་ཤག་དེ། རྒྱ་གར་འགྲོ་འགྲོ་སོང་ཨ་ད་འདི་བ་བྱེད་ཀྱི་འགྲོ་ཟེར། ཨ་མ་ནི་པ་ཕ་ཡང་ཚོང་རེད། དེ་རེད་མི་འདུག་ད་བས། དེ་དང་པོ་ཕྲུ་གུ་བྱས་ཕྲུ་གུ་ཚང་མ་ཕྲུ་གུ་ལྟ་བུ་གང་ཚ། དེ་ནས་སྐྱེ་དམན། དེ་ནས་ཁྱི་ཡོད་ན་ཁྱི་དེ་མཇིང་པ་ད་ག་ཁྲིད་པ་འདུག་ཁ་ལས། ང་ནི་མིའི་མཇིང་པ་ད་ག་ཁྲིད་མ་ནི་ཁྱི་མཇིང་པ་ད་ག་ཁྲིད་པ། དེ་ནས་སོ་སོ་ཆགས་ཡོད་དོ། ཡིན་པ་ནས་ད་དེ་ག་ལ་བ་ད་དཔེ་རྩ་ཆེན་པོ་རེད་ཤག་ཨ་ནི་ག་ཚ་རྩེད་ཤོར་ཡ་དེ་very normal ར། ཧང་སང་ཡ་ཅེས་མི་འདུག་ར། དེ་བཞིན་ནི་ཨ་འདྲས་བཞག་དགོས་བསམ་ཡས་ཀྱི་ཚང་མ་མི་ཚང་མ་སླེབས་ཡོད་རེད་དེ། ང་ཡང་སླེབས་འདུག་ཡིན་པ་ནས་བརྩེ་བ་ཆེར་འགྲོ་གི་འདུག་ཨ་ནི་མི་འབོར་ཅིག་འཕར་གྱི་འདུག་ཨ་ནི་སྐྱེ་དམན་ལ་རི་སི་པེག་ཅིག་སླེབས་ཀྱི་འདུག་ཨ་ནི་ཚང་མ་ཨ་མ་ལགས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་བྱས། ཐུགས་རྗེ་གནང་། ཨ་ནི་མི་འབོར་སྤེལ་རོགས་ཅིག་སྐུ་ཅིག་དང་ང་ཡང་ཅིག་སྤེལ་ཡིན་ད། ད་ཨ་ནི་བུད་མེད་ཅིག་ཡོད་ན། ད་འོང་། ནི་མ། བོད་པ་འོང་དུས་ཇུས་གཏོགས་ཚོར་བར་ད། བོད་པ་ཇུས་གཏོགས་ལ་ན་དེ་འདྲས་ཀྱང་ད། སྤུ་གུ་སྐྱེས་ནས་ཐང་ཆད་རི་དེ་ད་སླེབས་པ་ད། སྤུ་གུ་གཉིས་པ་བཟོས་བར་ད། ངས་ལབ་ཀྱི་ཡོད། སྐྱེ་དམན་གཉིས་ཤོར་ན་བཟོས་བ་ག་དུས་བཟོས་བ་ལ། གཉིས་ཟེར་ན་ནི་སྐྱེ་དམན་བཟོས་བཅུག་ས་མ་རེད། སེ་ར་ཟེར་བ་བྱེད་དུ་ང་ལ། ཕ་ག་ལོ་ཕ་ག་ལོ་རྩ་བ་ཡོང་མ་ད་ཕ་ག་ལོ། གཉིས་ཤོར་ན་ནི་ག་འདྲ་བཟོས་བ་ད། ང་ཡང་བཟོས་མི་འདུག་ཡ། ད་གཉིས་ད་ཡོང་ས་མ་རེད། གནས་སྐབས་ཡོང་ས་ཡོང་ས་མ་རེད་ཁོ་ཚོ་ལོ་ད། ཡིན་པ་ཡིན་ནས། ད་ཁོ་ཚོ་སུ་ཨ་ར་བལྟས་འདུག་ཞེད་སྣང་ལ་ཁོ་ཚོ་སུ་དེ་ལ་ཐག་པ་བསྡམས་ན་ཚར་ད། ཟེར་ཁ་རྒྱབ་ཟེར་ཁ་ཟེར་ཁ། ང་ལས་གོ་རོགས་པ་ཅིག་ང་ལས་གོ་ལགས་ཤིག་ཨ་ནི་བས་ནི་མི་འབོར་ཁོ་ཚོ་ད་ཡང་འདི་གལ་ཆེན་པོ་རེད་ཅག་ད་ལྟ་བ་གཅིག་ཟེར་ན་མི་འབོར་འཕར་མི་འདུག་ད་ཨ་དེ་ད་ང་སྐྱེ་དམན་ཡར་འགྲོ་ན་གཉིས། ཚབ་གཉིས་བཞག་ས། བཅུ་ཡར་འགྲོ་ན་བཅུ་མར་བསྡད་དགོས་ར། བཅུ་ཡར་འགྲོ་ན་གཅིག་མར་བསྡད་ན་མ་ནེ་སི་ཝན་ཆགས་མ་ཟད། དེ་བཞིན་སྤུ་གུ་གསུམ་བཟོས་མེད་སོ་དེ་ལ་བཀྲ་ཤིས་བདེ་ལེགས་མི་འབོར་དངོས་གནས་དཔེ་བཞག་ལོ། Thank you ཞུ་ཡིན། ང་ཚོ་ཨ་ན་ཞི་བདེ་ཡོད་དམ་མི་འདུག་ཨ་ནི་ཡིན་ད་ཡིན་ད་ཡིན་པ། ང་གཉིས་མཉམ་དུ་སླེབས་ད་མི་མང་སྤྲོ་བོ་བཟོས་རེད་ཟེར། སྤྲོ་བོ་བཟོས་རེད། ཨ་ནི། ཁྱོད་རང་ལ་ཆེད་ལས་མང་པོ་དཔེ་བརྒྱབ་ཚར་སོང་ད་ལྟ་བར་དུ། བརྒྱབ་མེད་བརྒྱབ་མེད། བརྒྱབ་ན་འདི། Right? ད་བོད་པ་བུ་མོ། ང་ཀིམ་ཀར་ཌ་ཤན་ལབ་ཚར་རེད། ཁྱོད་ག་ལབ་མེད་ང་ལ། བོད་པ་བུ་མོ་ཚང་མ་ག་ལབ་ཚར་བས། དེ་དོ་དོ་ཡག་པོ་ཁྱོད་ར་ང་ཀོ་རི་ཡན་འགྲོ་ཡོད་རེད། ང་ཀོ་རི་ཡན་འགྲོ་ཡོད་རེད། ངས་ནམ་ས་དྲི་བ་གཉིས་པ་བཀོད་དགོས་པ། ནོར་ཐི་ཀོ་རི་ཡ་མ་རེད་བ་དང་ཡོད། སོ་སོ་དང་སོ་སོ་དེ་ཕར་ད། མ་ད། དེ་ཡ་ཆི་དེ་སོ། ཁྱོད་རང་ཨེ་འདི་ནོ་ཁྱེད་རང་མི་ལ་ཆེད་ལས་རྒྱག་དུས་འཛམ་ས་ལ་ཡག་པོ་འདུག་ཨོ་ཡ། རེད་མ་རེད། Denise, right? ནོར་ཐི་ཀོ་རི་ཡ་གི་དཔོན་པོ་བྱོས་སྐྲ་བར་ན་གཅིག་པ་ཆགས་ཡོད་འདུག་སྐྲ་བར་ན་རེད། དེ་ནས་དུམ་བུ་བཟོས། དེ་ནས་དུམ་བུ་བཟོས། ཤོ། ཁྱོད་ལན་རྒྱབ་མ་འདི་ག་རེ་རེད་བྱས་ད་ལྟ། འདི་ཡིན་ནས་ག་ཅིག་ཅིག་ལ་ན། སིག་སི་པེག། སིག་སི་པེག་མ་རེད། ངའི་ཝའིཕ་གིས་ད་རང་ལབ་འདུག་ར། ཁྱོད་གྲོད་ཁོག་ལུག་ལུག་བྱེད་ན་ང་བདེ་གི་མེད་ད་ལབ། ངས་ག་ལབ་ཡོད་ན་སྐྱེ་དམན་ལ་ག་ལབ་ཡོད་ན། ཨོ། མ་ཅི་དེ་ལ་གོ་འདུག་མོ་པོ་སུ་ན་ཡོད་རེད། པོ་སུ་ན་ཡོད་རེད་མོ། I love her, I love her, I love her. ངས་ག་ལབ་འདུག་བ། གྲོད་ཁོག་དེ་མེད་པའི་སྐབས་ལ་ཁྱེད་རང་ལ་དཀའ་ངལ་ཆེ་གི་ད་ནས་ག་ཅི་འདྲ་ལབ་ན་ད་ལྟ། ཁང་པ་ཡག་པོ་ཅིག་ལ་ང་ཚོ་བག་རུ་བཞག་གི་ཡོད། ག་དུས་ནས་བཞག་གི་ཡོད་ཡ། ཡག་ག་དེ་བ་ལ་ཁང་པ་ཡག་པོ་ཅིག་ན་བག་ཅིག་བཞག་གི་ཡོད། ག་ཅི་ན་བག་དེ་གི་ཁང་པ་ནག་པོ་ཡག་པོ་དེ་གང་ཚ་ཀ་ཡ་ཅིག་དེ་ཕྱིན་འདི་ཡོད་རོ། འདི་མ་བཞག་ཀ་མེད་རེད་ང་། མ་ས་འདི་བྱས་འདི་མེད་ག་ཅིག་ན། ང་ས་ཆ་ཚང་མ་སྤྲོ་སྤྲོ་རེད། རྙོག་དྲ་བསླངས་སོང་བ་ནི། ང་ག་ཚོད་པ་དེ་བཀག་བསྡད་པ་ནི། ད་མ་གཞི་ཁྱོད་འདི་ཡིན་གྱི་རེད། ཕལ་ཆེར་སིག་སི་པེག་མེད། ཝན་པེག་ཁྱོད་རང་། ཝན་པེག་རྡོག་རྩ་གཅིག་སྒྲིལ། You believe in ཁྱོད་རང་རྡོག་རྩ་གཅིག་རྡོག་རྩ་གཅིག་སྒྲིལ། ད་ང་མ་གཞི་ནས། I know many of you know who follow my Instagram. ད་ང་གསོན་པོ་གསོན་པོ་སིང་གལ་ཆགས་ཚར་ད། སིང་གལ་ཀེ་པི་ཊལ་ལེ་ཊར་མཐུག་པོ་བྱས་འོང་ནི། འདི་སུ་རེད་ཝེ། རེད་རེད་རེད། I love that. Okay, ཁོ་རང་ཚོ་ཁོ་རང་ནར་ཝས། དེ་སྐྱེས་པ་ལ་གཅིག་བསྡད་ཤག་ནིའུ་ཡོག་ནས་སླེབས་ཡོང་། ཨོ་མ་དེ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 ། སུ་རེད། སྣ་ཁུག་ལ་འབུ་འདུག་སྣ་ཁུག་སུ་རེད། འབུ་བྱས་ས་ཧ་ར། འབུ་ཆུང་ཆུང་ཞིག་བསྡད་ཤག་ཧའི་བཀྲ་ཤིས་བདེ་ལེགས། མོ་རང་ཁྱི་ཚ་རྒྱུ་རེད་བྱས། ད་མི་འདུག་ང་ལ་མི་འདུག་ཨ། མི་འདུག་ང་ལ་ས་མ་རེད། ད་ཨེ་འདྲ་བྱས་ན། Y Khan Official Instagram follow བྱེད་བྱས། Just do it. ཧ་མ་སོང་ལན་རྒྱབ། ང་ཧ་མ་སོང་ལན་འདྲ་མི་འདྲ་རྒྱབ་བྱུང་། ས་ཆ་གཅིག་ལ། བུ་དང་བུ་མོ་གཉིས་ཆ་བཀྲ་ཤིས་ལུས། ཨ་ཧྥི་རི་ཀ་ཨ་ཧྥི་རི་ཀ། ཨ་ཧྥི་རི་ཀ་བུ་དང་བུ་མོ་ཚང་མ་བཀྲ་ཤིས། Bye guys, thank you. Enjoy so. གལ་ཆེ་ལ། ད་རེད་ལ། ཁྱོད་རང་སུ་ཡིན་ན། ངོ་ཤེས་མ་སོང་། ཨོ་ངོ་ཤེས་མ་སོང་། ལོ་10་ཕྱིན་རུང་ཨ་ཙི་རེད། ཧ་ཡང་བཀྲ་ཤིས། ཧ་ཡང་བཀྲ་ཤིས། ཨོ། ང་ཚོ་ཀྲི་སི་མ་སི་སློབ་ཕྲུག་ཨོ་སྔོན་མ་སྔོན་མ་ང་དཀའ་ངལ་འཕྲད་ནས་སྤུན་ཀྱག་བདུན་བརྒྱད་བརྒྱད་ཡོད་ལ། ལགས་སོ་ལགས་སོ། དེ་ལ་ང་སློབ་ཡོན་རག་སོང་ཨ། ཨོ་ང་ཁོང་ཚོ་ངོ་ཡང་ཤེས་མ་སོང་། ད་ལོ་10་ཆགས་ཚར་རོ། ལགས། ཧ་ཡང་བཀྲ་ཤིས་དངོས་གནས་འགྱུར་བ་ཞེ་པོ་ཐེབས་ཚར་ད། ད་དེ། ང་ད་དེ། རྒྱ་གར་གྱི་མངའ་སྡེ་ཅིག་ནང་ལ་ཁྲིམས་དཔོན་ཆགས་ཏེ། ཨོ། དེ་བཞིན་དེ་བཞིན། ཁྱེད་རང་ཚོ་གིས་གལ་ཏེ་ང་རྒྱབ་སྐྱོར་གནང་མེད་ན་ང་ཁྲིམས་དཔོན་ཆགས་ཡག་པོ་ཡོད་མ་རེད་བ། དེ་བཞིན་ང་ཁྱེད་རང་བྱས་ཁྱེད་རང་ཚོ་ཚོགས་མི་བྱས་རེད་བ། དམིགས་བསལ་གྱི་ཊོ་རོན་ཊོ་མི་མང་ཚང་མ་རྒྱབ་སྐྱོར་གནང་བ་དེ་ལ་ང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའང་ཧ་ཡང་བཀྲ་ཤིས་མཇལ་བ་དེ་དཔེ་དགའ་བོ་བྱུང་། ལོ་སྟོང་ཕྲག་འདི་འདྲ་མང་པོ་རྗེས་ལ་ང་རང་ཚོ་སློབ་ཕྲུག་ད་ལོ་10་རྗེས་ལ་དུ་ག་སི་གི་མཐོ་རིམ་སློབ་གྲྭ་བཅས་བྱས་མཐར་ཐོན་པ་ཐོན་པ་དེ་ང་ཧ་ཅང་གི་དགའ་བོ་བྱུང་། དཔེ་དགའ་བོ་བྱུང་། ཁོ་རང་སུ་རེད། ཁོ་རང་ངའི་སྤུན་ཀྱག་ཆུང་ཤོས་དེ་རེད། ད་གཞན་པ་ཚང་མ་ཆང་ས་བརྒྱབ་ནས་ཕར་འགྲོ་སོང་ར་སོ་སོ་སོ་ཁོ་ལྷག་སོང་། ཡིན་པ་ཡིན་ནའི་ཁོ་རོ་སྣང་དག་མེད། ངས་ང་ཚོ་ནང་གི་ལས་ཀ་ལ་གཏོགས་པ་ལ། གློག་ནས་ཕྱིན་ནས་ཆུ་བར་དུ་ར། ཤིང་ནས་ཕྱིན་ནས་ལྕགས་བར་དུ་ཚང་མ་ཁོ་རང་བག་གི་རེད། བྲིས་ཀྱི་མ་རེད་ད། གང་ལྟར་རིག་གི་འདུག་ཁོ་རང་ཧང་སང་ཡག་པོ་རེད། ཡག་པོ། དེ་བཞིན་ད་ངའི་ཐོག་ནས་ང་སློབ་ཕྲུག་10་ལ་ཞལ་འདེབས་ཕུལ་གྱི་ཡིན་ར། སྦྱིན་བདག་ཕུལ་གྱི་ཡིན་ར། ང་རང་ཐོག་ནས། དེ་མ་ཟད་ང་རང་སྤུན་ཀྱག་ཆུང་བ་དེ་ཨ་ནི་TCBC་ལ་ཞལ་འདེབས་ཕུལ་གྱི་ཡིན། ཨ་ནི་ཁོ་རང་ཊོ་རོན་ཊོ་ལ་ཕར་ཁྱེར་རོགས་གནང་། ཁྱེད་རང་ཚོ་སྤྱི་ཁང་ར་མི་ཚང་མ་མ་ཐོན་ནས་ཁོ་རང་གཅིག་པུ་གཅིག་གིས་སྤྱི་ཁང་ཚང་མ་ཏག་ཏག་བཟོས་ཡོད་རེད་བ། ཁོ་རང་ཧང་སང་ཡ་ཆེན་པོ་རེད། ཨ་ནི་ཁོ་རང་དེ་ཕྱུ་པ་ཞིག་འདུག་བ། དེ་གཟའ་ལྷག་པ་རྟག་པ་ཁོ་རང་མཆོད་ཀྱི་རེད། ངས་གཟའ་མིག་དམར་དགོང་དག་ནས་ཁོ་རང་སྒོར་གཞས་དེ་འགོ་འཛུགས་རེད། དཔེ་ཉན་པར་མཚམས་ལ་མིག་ཤེལ་ཞིག་དགོས། ད་ནི་མིག་ཤེལ་ལ་ཡན་ཞིག་གོ་ཅག་ཐི་བས་རེད་མིག་ཤེལ། ད་མིག་ཤེལ་དེ་འགྲེལ་བཤད་ཁོ་རང་རེད། མིག་ཤེལ་དེ་ག་ཅིག་རེད་རེད། ཕྱུ་པ་དེ་རུ་བ་པི་ནང་པི་མར་གཟུགས་པོ་བཀྲུ་ཏོག་ལ་ཆོག་གི་འདུག་གི་འདུག་དགོང་དག་ཉལ་ས་རུ་ཨ་ནི་མིག་ཤེལ་དགོས་ཀྱི་འདུག་ཁོ་རང་། ཧེ་ལོ། བཀྲ་ཤིས་བདེ་ལེགས། ད་རེས་ཁེ་ན་ཌ་བོད་ཕྲུག་ལག་ཁྱེར་ཚོགས་པའི་འོག་ལོ་10་ཡི་སྔོན་ལ་ཡ་བདམས་སྒྲུག་བྱས་པའི་ཨ་ནི་ངའི་སྤུན་ཀྱག་རྒན་པ། ང་ཚོ་སྤུན་ཀྱག་བདུན་ཡོད་རེད། ང་བརྩིས་པའི་བརྒྱད་ཡོད་རེད། དེའི་ནང་ནས་ཁོ་རང་བདམས་སྒྲུག་བྱས་པ་རེད། སྐབས་དེ་དུས་ལ་ཡ་ང་རང་ཚོ་དེ་ས་གནས་ཕ་གི་ལ་ད་རྒྱ་གར་ལ་འབྲེལ་མཐུད་པ་རྒན་འཕྲིན་ལས་ལགས་ཀྱིས་ཁོ་རང་གཉིས་ཕར་ཚུར་གཉིས་ངོ་སྤྲོད་གནང་དུས་ཙམ་པ་ལ་ཡ་བརྙན་ཐུང་དང་པར་རིས་སོགས་ཨ་ནི་ངོ་དེབ་ཐོག་ལ་ཡ་བཀྲམ་ཆོག་མེད། ཁོ་རང་གིས་ཞུ་བ་ནང་བཞིན་ད་ག་ནང་བཞིན་གྱི་ཚོགས་པའི་གི་ནམ་རྒྱུན་ནས་དེ་འདྲས་ལ་ཡང་ང་ཚོ་གི་དཔེ་མི་སྲིད་པ་དམ་ཚགས་ཆེན་པོ་གནང་གི་འདུག་ཚོགས་པའི་ནས། དམིགས་བསལ་གྱི་ད་རིང་འདྲ་པོ་ཞིག་ཡིན་ནས་ང་ཚོའི་དཔལ་འབྱོར་འདུ་འགོད་གནང་གི་ཡོད་པ་སོང་ཙང་ལྷན་རྒྱས་ཚོ་ལ་ཡང་ཕྲུ་གུ་སྐྱོ་བོ་དང་ཉམ་ཐག་གི་ཐོག་ལ་ཡང་བརྙན་པར་དང་པར་རིས་དེ་འདྲས་བསྟན་པ་ཡིན་ན། 100%་ཐམ་པ་ང་ཚོ་ལ་ཡང་ཁོང་ཚོ་ལ་ཡང་སྤུ་གུ་མང་པོ་ཞིག་ད་ག་རང་ལ་རག་གི་རེད། བྱས་ཙང་ངའི་སྤུན་ཀྱག་ལ་ཡང་དེ་འདྲས་ཀྱི་མ་བསྟན་པའི་ཐོག་ནས་ཁོ་རང་ལོ་10་ཐམ་པ་སློབ་སྦྱོང་མཐར་སོན་ནས་ད་ལྟ་ཁྲིམས་དཔོན་དུ་ཆགས་རེད། ཨ་ནི་མགོ་དཀར་པོ་ཆགས་ས་ད་ཡང་། བྱས་ཙང་ང་དེ་ཡིན་དུས་ཙམ་པ་ལ་ཡང་ད་རེས་ཆེད་མངགས་ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པའི་རྒྱ་གར་ནས། ང་རང་གི་སྤུན་ཀྱག་རྒན་པ་ང་རང་གཉིས་དེ་གདན་འདྲེན་ཞུས་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་ཡ། དེ་སྔ་ལོ་མང་པོ་ཞིག་ལ་ཡ་རྒྱབ་སྐྱོར་གནང་ཕྱག་ཡིག་མང་པོ་ཞིག་འདུག་ཅེས་ཕུལ་ཡོད་རེད། བྱས་ཙང་དེ་གས་ཕུལ་རྒྱུ་དེ་ང་ཚོའི་གི་ཆུད་ཟོས་སུ་བཏང་མེད་ཟེར་ནས་བསྟན་ཡོད་པ་ཞིག་ད་རིང་ངའི་སྤུན་ཀྱག་རྒྱ་གར་ནས་རྦད་དེ་ལ་ད་རིང་གདན་འདྲེན་ཞུས་པ་རེད། བྱས་ཙང་ད་རིང་དེ་གོ་སྐབས་དེ་བཟུང་བྱས་ནས། སྤུན་ཀྱག་དང་ང་གཉིས་ཀྱིས་དངོས་གནས་དྲང་གནས་ཀྱི་ངའི་སྤུན་ཀྱག་གི་མི་ཚེའི་འགྲོ་སྟངས་ཅིག་བཟོ་བ་མ་ཚད་ང་ཚོའི་ནང་མི་ད་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་ཡིན་པ་ཨ་ནི་ཉམ་ཐག་འདི་གའི་དེ་ལ་ཡ་ཨ་ནི་ལྟ་སྐྱོང་བྱེད་ཀྱི་ཡིན་ཟེར་ནས་ང་རང་སྤུན་ཀྱག་དང་ང་རང་གཉིས་ཀྱི་དམ་བཅའ་འགྲོ་འདོད་འདུག་ཟེར་ཡིན། བྱས་ཙང་དེ་རིང་འདིར་ཡང་མི་མང་ཞེ་པོ་ཅིག་ཕེབས་གནང་ཤག་དངོས་གནས་དྲང་གནས་ཁྱེད་རང་ཚོ་གི་ཕྱག་གཉིས་ནས་ག་རེ་རོགས་པ་གནང་ཡག་པ་ཡིན་ན་ཆུད་ཟོས་སུ་ལུས་མེད། འོ་དེ་འདུག་ཟེར་ང་གཉིས་བསྟན་པ་ལས་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ངའི་སྤུན་ཀྱག་གི་ད་ན་ངས་དེ་ལ་ད་ང་གཉིས་རྒྱ་གར་ཚུར་སླེབས་རོ། ད་ངས་གནམ་གྲུ་ནང་འགྲོ་ལ་འགྲོ་གནམ་གྲུ་འགྲོ་མེད། གནམ་གྲུ་པེ་ཤ་དེ་ཨ་ནི་ང་རང་ཊི་སི་བི་སི་ལ་ཞལ་འདེབས་རྒྱག་གི་ཡིན། ཨ་ནི་ག་འདྲས་ཟེར་གི་མེད་ལ་རོ། ངའི་རྒྱབ་ལོགས་ཤིག་ལ་ཤེས་ཁྲ་མི་ཐུབ་ཀྱི་ལས་ད་ང་ཐུབ་མི་འདུག་ད་ཞིག་ཏུ་མི་འདི་ལ་འོང་གི་འདུག་ཨ་ལ་ས་ལགས་སོ། ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་གནང་།